དེ་གི་མོ་ཡིན་ན་ནི་ད་འབྲོག་ས་ནས་ཡོང་ནི་རེད། འབྲོག་མོ་རེད། ད་གྲོང་ཡུལ་ནང་གི་ལས་ཀ་ད་རོང་ས་གི་ལས་ཀ་དེའི་ནང་ན་ད་མོ་ལས་མི་ཤེས་རྒྱུ་ད་ལས་ཀ་ལག་མི་ཡོང་རྒྱུ་འདྲ་བོ་ཞེ་གི་མང་གི། ཡིན་ན་ད་དེ་སང་གི་ཨ་མ་དེས་ད་མོ་ལས་ཀ་ཀྱག་ཀྱག་གི་རྩོབ་གི། ད་ནམ་ཟིག་ཡིན་ན་ལས་ཀ་ལས་ཚུལ་ཆ་ག་འདི་རེད་དེ་རེད་འདིར་གི་དགོ་ནི་རེད་ཟེར་ནི་མོ་བཤད་དེ་དེ་ཡིན་ན། ད་མོ་ར་ཅིག་དེ་སང་གི་མནའ་མ་རེད། མོ་ཅིག་ཤི་རེ་མེད་ནི་དེ་ཡིན་ན། ད་ཅིག་ཉིན་རེ་ཞག་རེ་གི་ལས་ཀ་ད་དེ་ཚོ་ཤེས་ནས་ཅིག་ལས་ཀ་འདྲ་བོ་ལག་ཡོང་ནས་ཅིག་ཇེ་དགའ་ཇེ་དགའ་རེད་དེ་མོ་ཟིག་རེད། སྤྱིར་བཏང་གི་དེ་ཆ་ག་གྲོང་བ་དེའི་ལས་ཀ་ད་གྲོང་བ་དེའི་འཚོ་བ་སྐྱེལ་སྟངས་ད་ཁོང་ཅག་གི་འབྲོག་ས་གི་ལས་ཀ་ད་འབྲོག་ས་གི་འཚོ་བ་སྐྱེལ་སྟངས་དེ་ཁ་ཁ་སོ་སོ་རེད། ཧ་གི་མི་འདྲ་གི། ད་དེ་གྲོང་བ་ཆ་ག་ཡིན་ན་ད་ནང་དུ་གཟར་གི་ནི་ནམ་དཀར་གི་འདུག་དུས་ནས། ད་སྒོ་བུད་ནི་ད་ཅིག་རང་ས་རང་ས་གང་ཟིག་ག་ནམ་རྒྱུན་དུ་ལས་ཀ་ཟིག་ག་འགྱོ་གི་འདུག་དགོ་ནི། ད་དེ་ལས་ཀ་འགྱོ་ས་བོ་དེ་ཅིག་རང་རང་རྐྱང་བོ་ཡིན་ནི་དེ་ཡིན་ནི་བུད་འགྱོ་དགོ་ནི་དེ་མོ་ཟིག་རེད། དེ་ཡིན་ན་ད་མོ་ཡིན་ཙི་གི་ཅིག་ནམ་རྒྱུན་ཤུ་ཡེ་ཁེ་རེ་ད་ལྷག་འདུག་ནི་དེ་མོ་ཟིག་རེད། ད་མོ་ཤུ་གི་ལས་ཀ་ཆ་ག་ལས་ནི་ད་ཁྱིམ་གི་ལས་ཀ་ཡ་ར་མ་ར་དེ་ཆ་ག་སྒོ་ཕྱི་ཁྱིམ་གི་ལས་ཀ་ཆ་ག་ལས་ནི་དེ་ཡིན་ན། ད་ཁོང་གི་དེའི་ཁྱིམ་མཚེས་ན། རྒན་མོ་ལོ་ལོ་ཟིག་ག་ད་ལོ་60་ནང་70་འབུད་གོ་གི་བསམ་ཀྱག་གི་དེ་མོ་གི་ད་རྒན་མོ་ཟིག་ག་ཡིད་བརྟན་བཟུང་དོན་ནི་མཚམས་མཚམས་མེ་མ་ར་དེ་སྒོ་སོ་རུ་གི་ཉི་གི་ཉི་ག་ར་ཡིན་ནི། ད་ད་གི་དེ་ར་རྩ་སོ་ནི་ཉིན་འདུག་ཡིན་ནི་འདུག་འདུག་ནི་དེ་མོ་གི་རྒན་མོ་ཟིག་ཡོད། དེ་རྒན་མོ་དེ་ཡིན་ན་ད་མོ་རིག་ཀྱང་མི་ཧའོ་མ་ཁོ་མ་ལོ། ད་ཁྱོད་ཡུལ་བ་དྲང་གི་ཡོད། ད་ཁྱོད་ཡུལ་ཨེ་དྲང་གི། ད་ཁྱོད་ཡུལ་དུ་ཐག་རིང་ནི་རེད། ད་ད་གི་འབྲོག་ས་ད་ད་དེ་སོ་ནི་ཞོ་འོ་མ་ད་ད་དེ་སོ་མང་ནི་རེད། ད་ད་གི་ཅིག་ཧུ་གི་ཞོ་འོ་དེ་སོ་དྲང་གོ། ད་སེམས་ཅན་དེ་སོ་དྲང་གི་ཡོད། ད་ད་འདི་མོ་རོང་ས་ཟིག་ག་ཡོང་ནི་ཅིག་ནམ་མཚན་འགྱོ་གི་མེད། ད་དེ་མོ་ཟེར་ནི་ད་མོ་དེ་གི་སི་ར་ནམ་ཟིག་ཡིན་ན་ཅིག་སེམས་གསོ་འདྲ་ཡི་ཁ་བརྡ་འདྲ་ཡེད་གི་འདུག་ནི་དེ་མོ་རྒན་མོ་ཟིག་ག་བཟང་ང་ཟིག་ཡོད། ད་ད་གི་མོ་ཅིག་ལས་ཀ་ད་དེ་སོ་ཅིག་ག་རེ་འཚག་ནི་དེ་ཡི་དུས་དེ་རྒན་མོ་དེ་རྩུབ་སོ་སོང་ནི་ཁ་བརྡ་ཡིན་ནི་ཅིག་ག་རེ་བརྡ་དེ་དེ་ཡིན་ན་ད་དེ་རྒན་མོ་དེ་མོ། ད་མ་ཁོག་ཞིག་གི་ཁྱོད་ཤི་རིམ་ཡེ་ད་ཡེ་གི་ད་ཁྱོད་ཤི་རིམ་ཆི་གོ། ད་ཞིག་གི་ཁྱོད་འདི་སང་ནི་ཅིག་ལས་ཀ་ཟིག་ད་ཅིག་ཧུ་གི་ཆུར་གི་ཆུ་ཟིག་ག་ཁྱོད་ཤི་རིམ་ཟིག་ཆི་ད་ཆི་ད་ད་ཁྱོད་སྐད་རྒྱོ་དཀའ་ནི་རེད། ད་ཞིག་གི་ཁྱོད་ངོ་ཚ་ས་མང་ནི་རེད། ད་འདི་སང་ཡིན་ན་ཁྱིམ་ཚང་ཞིག་གི་ངོ་ཚ་རྒྱུ་སྐད་སེ་སང་ཟིག་ཡིན། ད་མོ་དེ་མོ་ཟེར་གི་ཟིག་ནི་ད་ཁྱོད་ཧ་ར་བཤད་ནི་མ་རེད། ད་བཤད་གི་ར་མ་འདུག་མང་གི་ད་མོ་ཉན་ནི་མ་རེད། མང་གི་ད་ཞིག་གི་ཞི་མོ་ཁྱོད་སྐད་དཀའ་རྒྱུ་རེད། ད་ཁྱོད་མྱི་ཚེ་བོ་འདི་སང་ནི་འདུག་དགོས་བཏང་ནི་རེད། ད་ཁྱོད་ཆི་ཟིག་གི་སྐད་ན། ད་འདི་སང་གི་རྒན་མོ་དེའི་ཁ་ནས་ད་ཁྱོད་ཞིག་སྐད། ད་འདི་རྒན་མོ་དེའི་ཁ་ད་ད་ཁྱོད་ཞིག་མི་ཆོད། ད་ཡང་གི་ཁྱོད་ཧུ་གི་ཞིག་མི་བླུས། ད་ད་བར་དགོན་མ་ཅིག་ན་ཆུང་རེད། ད་ཅིག་ཚོང་ས་ཟིག་ག་ཅིག་ལམ་མགོ་ཟིག་ཆོད་ནི་ཆེ་ཅིག་ཤི་རིམ་ཟིག་ཆི་ད་ཆི་ད་ཅིག་ཨ་མི་དྲག་དེ་ཟིན་ནི་ད་ད་མོ་དེའི་རྒན་མོ་ལོ་ལོན་པོ་དེ་ནམ་ཟིག་ཡིན་ན་མོ་ཅིག་ཁ་བརྡ་ཡིན་ན་དེར་ཡི་གི་ད་ནོ། ད་མོའི་སེམས་ཟིག་ག་ཡིན་ན་ར། ད་མོ་ཅིག་ཧུ་གི་རང་རང་གི་ད་ལྟའི་ཁྱིམ་མ་ཡིན་པའི་གཞན་ད་ཟིག་ག་ད་ཅིག་ཁ་བརྡ་ཡེ་ས་ཟིག་ད་ཅིག་བཤད་ས་ཟིག་ཡོད་ནོ། དེ་རྒན་མོ་དེ་རེད། དེ་གི་ཡིན་ཙི་གི་ནི་ད་དེ་རྒན་མོ་དེ་ཡིན་ན་ཅིག་གི་ཟིག་འབྲེལ་འདྲིས་འགྲོགས་འདྲིས་འདྲ་བོ་ཆེ་ནི་ཅིག་རྒན་མོ་དེ་ཅིག་དགའ་ནི། འོ་དེ་མོ་ཟིག་ཡ་ལོག་ད་ད་ད་གི་མོ་ཅིག་ཧུ་གི་ཟ་མ་རེད། ད་དེ་མོ་ལྷག་མ་རེད། དེ་མོ་རེ་ཡོད་ན་ར་ཅིག་ནམ་རྒྱུན་ད་ཧ་ར་ཁྱེར་ནི་སོང་ནི་ཁོང་གཉིས་ཀྱི་ཅིག་ལྷ་ནེ་རེ་ཟུ་དེ་རིགས་ཡིན་ན། ད་དེ་རྒན་མོ་དེ་ར་ད་ད་གི་མ་ཁོ་སང་ཉིན་ནས་དེ་མིན་ནི་ཁྱེར་འོང་མི་དགོ། ད་ད་གི་ཁྱོད་ནི་མིན་ནི་ད་ཅིག་ཟ་མ་ལྷག་མ་སོ་ཁྱེར་འོང་གི་གཉིས་ལྷ་ན་ཟ་གོ་ནོ་སོ། ད་སང་ཉིན་ད་གི་ད་སང་གི་རྒན་མོ་ད་ཧ་གི་གོ་སོང་ན་རིག་སོང་ན་ད་ཧ་གི་གི་གཉིས་མ་བཟང་ནི་རེད། གི་གཉིས་ཉན་ནི་མ་རེད། དེ་རིགས་ཟིན་ད་ད་ད་གི་མོ་བཤད་གི། དེ་ཡིན་ནི་ད་ད་མོ་ད་རེད། ད་སང་ནི་དེ་རིགས་ནི་བསྡད་ནི་རེད། ད་ད་སང་ཡིན་ན་ད་ཐམས་ཅད་གོ་རྒྱུ་ནམ་རྒྱུན་དུ་ལས་ཀ་རྐྱང་རྐྱང་འགྱོ་གི་འདུག་དགོ་ནི། ལས་ཀ་རྐྱང་རྐྱང་དུ་ལས་གི་འདུག་དགོ་ནི། དེ་མོ་ཟིག་རེད། ད་མོ་ར་ཅིག་ཧུ་གི་ལས་ཀ་ད་དེ་ཕྱོགས་ག་ཅིག་ཧུ་གི་ཆུ་བ་བོ་ཤི་རེ་མིན་ནི་བསྡད་དུ་དེ་ཡིན་ན་ད་ས་མཚམས་ཅིག་གི་ནི། ད་སྟོན་ཐོན་ཁྱེར་འོང་ད། ད་སྟོན་ཐོན་ནི་ནི་ད་ནས་བཅད་འདྲ་འཇོག་ད། ད་ནས་བཅད་ད་ནི་ད་ནས་བཅད་ཚར་ཕྱིན་ད་དེ་ཞིང་ནང་ལོག་རྒྱག་རྒྱུ་འདྲ་འདྲ་ར་ལས་རྒྱུ་འདྲ་འདྲ་ད་དེ་མོ་གི་ལས་ཀ་ཞེ་གི་མང་གི། ད་དེར་ཡིན་ནི་མོ་ར་དེ་ཆུ་བཅད་བའི་ལས་ཀ་སོང་གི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 ་དེ་ཡི་ཁྱེར་འོང་ན། ད་དེ་གྲོང་ཡི་ནང་གི་ད་ལས་ཀ་ལས་ནི་ད་དེ་ཞི་ལི་ཞི་མོ་དེ་ཚོ་ཚང་མ་ཞིག་གི་ཞིག་གི་ངོ་ཤེས་འདྲ་བོ་ར་ཇེ་མང་ཇེ་མང་ད་ལས་ཀའི་སྐྱབས་འདྲ་བོ་ར་ཅིག་ཇེ་ཆེར་ཇེ་ཆེར་དེ་ཡི་ཁྱེར་འོང་ན་ད། ད་མོ་དེ་རེད། དེ་གྲོང་བ་དེ་ནང་ནས་ད་མོ་དེ་རིགས་ནི་བསྡད་དུ་དེ་ཡིན་ནི་རེད། ད་ལྟ་གི་དེ་རེད། དེའི་སྟོན་ཁ་ད་སྟོན་ཁའི་ལས་ཀ་དེ་ཚོ་ཐམ་གི་མང་དུས་དེ་མོ་ཟིག་གི་ནང་ནས་ད་ས་མཚམས་ཟིག་གི་ད་མོ་ཅིག་ལུས་ཕུང་བོ་དེ་ཧུ་གི་མི་བདེ་མི་སྐྱིད་པ་ཟིག་ག་ཅིག་མང་མང་ཟིག་ཡོད་ནི། ཅིག་ནམ་ཟིག་ཡིན་ན་ཕུང་བོ་ཅིག་སྐད་ཟིག་འདྲ་ཟིག་ལུག་ནི་སྐྱིད་འདྲ་ཟིག་ལུག་ནི་ད་ཅིག་ཟ་བསམ་རྒྱུ་འཐུང་བསམ་རྒྱུ་མང་ཟིག་ཡོད་ནི། གང་ཟིག་ཡིན་ན་ཅིག་ས་བསྡད་དུ་མ་ཧྲུ་ནི་ཅིག་དེ་ཟིག་གི་ཅིག་ཟིག་ཉལ་ནི་གཉིད་ཅོག་བསམ་འདུག་ནི། དེ་མོ་གི་ད་ཅིག་ཧུ་གི་མོ་ཕུང་བོ་དེ་ཅིག་མི་བདེ་མི་སྐྱིད་པ་ཟིག་ག་ཅིག་ཇེ་མང་ཇེ་མང་ཟིག་ཡོང་གི། ཡིན་ན། ད་མོ་སྔར་གི་རྒད་པོ་རེད། ད་རྒད་པོའི་ཕ་མ་གཉིས་ཀ་སོ་ཡིན་ན་རེད། ཀུན་པོ་ད་ཅིག་ཨ་དེ་མིན་ནི་བཤད་གི་མེད་བསྡད། དེ་ཡིན་ན་མོ་ཤི་རི་མིན་ནི་མི་ཐུབ་ཐུབ་བསྡད་དེ་ཡིན་ན། ད་ཁོང་གི་དེའི་རྒད་པོའི་མ་ཨ་ཡེ་དེ་ཡིན་ན་ར། ད་སྔོན་ད་མི་འདྲ་གི། ད་མོའི་ཐོག་ཁ་ཅིག་ཇེ་བཙན་ཇེ་བཙན། ད་ཅིག་བཤད་རྒྱུ་གཏམ་རྒྱུ་འདྲ་བོ་ཇེ་མང་ཇེ་མང་། ད་མོ་ཅིག་ལས་ནི་བྱས་ནི་ཆ་ག་མི་བསགས་རྒྱུ་ཇེ་ཆེ་ཇེ་ཆེ། ད་ཅིག་ཞི་མོ་སྒོ་ནས་ཡར་ར་འབུད་ཀྱི་འབུད་ཤིང་ལེན་ཚུལ་མ་ཡོང་ཟེར་གོ། ཨོ་ད་ཅིག་ཧི་ཀི་སྒོ་རྒྱག་ཚུལ་མ་ཡོང་ཟེར་གོ། ད་ནུ་མོ་ཁྱོད་ཅིག་ཧི་ཀི་སྒོ་ཡག་པ་མ་རྒྱབ་ཟེར་ཟེར་གོ་ནི་འདྲ་འདྲ། ཡ་ད་ཅིག་ཧི་ཀི་ཁྱོད་ནང་དུ་ཟེར་ར་ཟེར་གི་ཡར་ར་མི་ལང་གི་ཟེར་གོ་ནི་འདྲ་འདྲ། ང་ཅིག་ད་ཁྱོད་ཧི་ཀི་མོའི་ཞི་ལས་ཅིག་ལག་ག་བཅད་ནས་ཡར་ར་མི་འཇོག་གི་ཟེར་གོ་ནི་འདྲ་འདྲ། གང་རེ་སོང་ནི་ཐོན་བཏང་ན་ད་ཁྱོད་ཧི་ཀི་ཅིག་སྒེར་ག་ཡེ་མི་ཤེས་གི་ཟེར་གོ་ནི་འདྲ་འདྲ། དེ་ནས་ཡོད་ད་དེ་རྒན་མོ་དེ་ཡིན་ན་ར་བཤད་རྒྱུ་ཇེ་མང་ཇེ་མང་མོའི་ཐོག་ག་ཇེ་བཙན་ཇེ་བཙན་རེད། ད་སྤྱིར་བཏང་གི་དེ་རྒན་མོ་དེ་ཡིན་ན་ནང་དུ་ཟར་དུ་སོ་ད་ཧ་གི་སྤྱིར་བཏང་ཡིན་ན་ཅིག་ཡ་ཉ་དར་ན་ད་འོང་ཧ་གི་ཅིག་ཀུན་པོ་ལངས་མི་རན་ནས་ཉ་རྒྱུའི་ནམ་ཚ་འདྲ་བོ་ཡོད་ན་ར་ད་ཧ་གི་ཅིག་མིར་ཀ་ཟར་ནག་ཟིག་གི་ལངས་ནི་ད་ཡོང་ནི་ཁོང་གཉིས་ཀ་ཉ་ད་ཡོད་ས་བོ་ད་དེ་གསར་ཐུབ་ཟིག་གི་ཅིག་ཅིག་རེ་ལུས་ནི་ད་ཅིག་རེ་སྒུག་ནི་དགྲ་འདྲ་ཀྱག་ཀ་ཅིག་གི་དེར་ཡིན་ད་ཧ་གི་མོ་ལངས་ད་ཡོད་ད་མོ་ཅིག་ལུས་གི་ཡོད། ད་ཧ་གི་ཁོང་གི་མནའ་མ་མི་ལང་གི་མནའ་མའི་མི་ལས་ཡན་ལས་རྒྱུ་ཆ་གི་མི་ལས་གི་ཡོད་ཅམ་པོ་ཡིན་ནི་ད། ད་ཅིག་གི་ཅིག་ཁྱིམ་མཚེས་སུ་ཡིན་ན་ཨ་རིག་ག་བསམ་གོ་ནི་ན་ཨ་ཀོ་ཡ་བསམ་གོ་ནི་ཡིན་ན། ད་ཅིག་གི་ནང་བཟའ་ཚང་སོ་ད་དེ་བུར་སྤུན་ཆ་ག་རེ་མིར་གི་ད་དེ་རྒད་པོ་རེ་དུ་སུ་སྔུན་ནི་ན་ར་ད་ཅིག་གི་མནའ་མའི་ལས་ཁ་མི་ཉན་གི་ད་མོ་ཅིག་ལས་གི་ཡོད་ཅམ་པོ་མདོག་མདོག་ཡེ་གོ་ནི་ཨ་ཡིན་ན་དུ་ཡིན་ནི་ད། ཅིག་ཆི་ཟིག་ཡིན་ན་དུ་བ་མ་རན་གོང་ཟིག་གི་ལངས་ནི་ད་དེའི་རྩ་སྟོབས་ཟིག་གི་ཅིག་ལས་ཁ་ཡེ་གོ་ནི་འདྲ་འདྲ། ནུབ་མོ་ཡིན་ན་ར་ཀུན་སུན་ཀུན་པོ་ཉ་རན་དང་རུང་ཉ་ཁ་མི་ཉན་ནས་ནི་ད་ཅིག་ཤུལ་ཟིག་གི་ཅིག་སྣ་གི་ནོ་ག་ཟིག་ལུས་ནི་ད་ཅིག་སུབ་ནི་འདུག་འདུག་ཁ་ཡེ་གོ་ནི་འདྲ་འདྲ། དེ་མི་ཅི་ཡེ་ཅི་ཡེ་བྲེ། ད་ཡིན་ན་ར་མུ་དེ་དེ་ད་བཤད་རྒྱུ་ཆེ་མོ་ཅིག་ག་ཟེར་རྒྱུ་ཆེ་ཡོད་ད་མོ་དེ་ཁྱིམ་གི་མནའ་མ་རེད་མོ་ཅིག་ཅིག་ཟེར་གང་བཤད་གང་འདྲ་མེད་གི། ཡིན་ན་ད་མོ་སྐབས་ལས་ཟིག་ག་མོའི་ཧོང་བོ་དག་ཤི་གི་ད་སྐ་ལྷུང་ནི་ད་ད་ཧ་གི་མོའི་ཧོང་བོ་དུ་ཅིག་གེ་ཟི་ད་ཅིག་གི་རྡུལ་འདྲ་ལྷུང་ནི་ད་ཅི་སྐ་ཅི་སྐ་རེད། ད་མོ་ལུས་ན་ཞ་ཡི་འཁོར་འདུག་ད་མོ་ཞ་ཡི་དུ་ལུས་ཡང་འཁོར་ནི་ད་ཧར་ཅིར་ཟླ་བ་གཉིས་ད་གསུམ་གི་ཁ་གང་གོ་གི་བསམ་སྐྱག་གི་དེ་མི་ཟིག་གི་མཚམས་རེད། ད་ལྟ་ཡིན་ན་ར་ད་ལྟ་ཅིག་ཏུ་སང་གི་ཅིག་ཧི་གི་ད་ལུས་ཞ་ཡི་སོ་ཡོད་ནི་རེད་ཧི་གི་ཤི་གི་ད་ཅིག་སྐྱི་ད་བར་རྒྱུ་ཙི་ཡོད་གི་དེ་མི་ཟིག་གི་ཟེར་རྒྱུ་ཟི་ད་ཆེ་ད། ད་ཧ་གི་ཅིག་མུ་མཐུད་དུ་ཧ་གི་ཅིག་ལས་ཀ་དུ་སུ་ཐོག་གི་མ་ར་ཅིག་ཧ་གི་ཅིག་ཤི་རིམ་ཆེའི་ཅམ་པོ་ད་ར་གི་ལས་ཀ་དུ་སུ་ཧ་གི་ཅིག་འཐུས་ཤོར་ར་འགྱོ་ག་མང་ཅིག་ཅམ་པོ་ད་ཅིག་དེ་མི་ཟི་མང་གི་ཁྱོད་ཅིག་ཧ་གི་ཧོང་འོག་གཟབ་གཟབ་ཅིག་ཁྱོད་ཅིག་མ་ཟི་ཧྲུ་དེ་མི་ཟི་ཟེར་རྒྱུ་དཔེ་འདྲ་དེ་མི་ཁར་སང་ཁྱིམ་ཚང་མི་ས་ཟི་རེད། ད་ལྟ་གི་མུ་དེའི་རྒད་པོ་ཅམ་པོ་ཡིན་ན་ར་ད་ཅིག་མྱི་ངོ་ནག་འདྲ་འདྲ་ཅིག་ཁ་ལྕགས་རྒྱུ་མི་ས་འདྲ་འདྲ་ཅིག་དེ་མི་སྒར་སྡུག་ཅན་འདྲ་འདྲ་དེ་མི་ཟི་རེད། ད་ལྟ་གི་ཅིག་ཧི་གི་ནམ་ཟི་ཡིན་ན་གང་ཟི་ག་སོང་ནི་ད་དུ་ཡིན་ན་ད་ཅིག་ལས་ཀ་ད་དུ་སོ་ར་སྐལ་བ་ནི་ཡིན་གྱི་རེད་ནང་ང་ཐོན་བཏང་ན་ད་ཅིག་ཁིར་ཀ་དཔོ་འདྲ་ཟི་ལངས་ནི་ད་ཁིར་ཀ་སྒར་སྡུག་འདྲ་ཟི་འཕར་ནི་ད་ཅིག་ངོ་འདྲ་ཟི་བྲི་དུ་ནི་ད་ཅིག་བཟའ་ཚང་ངོ་ད་ནང་གི་ཅིག་ཁིར་ཀ་ཤ་ཉེ་ཉེ་ཀ་ཡིན་ན་རེད་ཧ་མ་སོ་ཡིན་ན་རེད་ད་མོ་ཡིན་ན་རེད་ཀུན་པོའི་ཐོག་ཟི་ག་ཅིག་ཧི་གི་སྡུག་མདོག་འདྲ་ཟི་ལྟ་ནི་ནི་ད་ངོ་འདྲ་ཟི་བྲི་དུ་ནི་ད་ཅིག་དུ་ཡིན་ནི་འདུག་འདུག་ནི། ད་ཅིག་གང་ཟིག་ག་སོང་ནི་ད་དེ་རིགས་ཡིན་ན་ནི་ད་ཅིག་འགྲུལ་བ་ལ་བུ་ལུ་བའི་རྡ་མི་རྡོ་མེད་ད་དེ་མི་གི་ཁུ་རུག་ཆ་གི་དེ་གྲོང་ཡི་ནང་གི་ད་དེ་མི་ཅིག་ཞི་ལུ་རྡ་མི་རྡོ་མེད་འདྲ་འདྲ་དུ་མ་ཡིན་པའི་ད་ཅིག་གྲོང་བ་གཞན་དག་གི་ནང་གི་ཡང་ཅིག་དེ་མི་འཁྱམ་མ་འཁྱམ་མེད་རྡ་མི་རྡོ་མེད་འདྲ་འདྲ་ཅིག་དེ་མི་མང་ཧ་གི་ཁྱི་ཡོང་རྒྱུ་ཡོད་སྲིད། ཅིག་དེ་མི་རེ་ཁྱི་དང་ནི་ད་ཁྱི་མ་ཐོན་བཏང་ན་ཅིག་གང་ཟིག་གི་ཧི་གི་ངོ་གི་སྡུག་འདྲ་བོ་དུ་ཡ་ནི་ད་ཅིག་རྒན་འདྲ་ཟི་ལངས་ནི་ད། ཅིག་ཧི་གི་ཆུ་བཤད་དགོ་འདྲ་ཟི་མི་ཤེས་ནི་ཧུར་སྐྱིད་ནི་དུ་ཆ་ཀ་ཅིག་ཆུ་ཟི་བླུག་དགོ་ད་ཆུ་ཟི་བཞིན་དགོ་འདྲ་ཟི་མི་ཤེས་ནི་དུ་ཡིན་ནི་འདུག་ནི། ད་མོ་ཡིན་ན་ནམ་རྒྱུན་དུས་ཆུ་ཁྱེར་འོང་ནི། ད་དེ་འགྲུལ་བ་དུ་སོ་ཡིན་ན་ད་ཞིག་གི་ཅིག་སྒར་ག་ཡི་དགོ་ནི་རེད། ད་ཅིག་ཟ་རྒྱུ་འཐུང་རྒྱུ་ཟི་ལུས་དགོ་ནི་རེད། ཉལ་ས་བཀབ་གཡོག་ཟི་ཡི་དགོ་ནི་རེད། ད་ནུབ་མོ་ཡིན་ན་ར་ད་ཉལ་རྒྱུ་རྫ་མ་བོ་ཡིན་ནི་རེད། ནང་དུ་ཡིན་ན་ར་ད་ཧ་གི་ལངས་རྒྱུ་སྔུན་མ་བོ་ཡིན་ཡིན་པ་རེད། ད་མོ་ལུས་ཧོང་ཡིན་ན་ད་ཞ་ཡི་ཡོད་ནི་རེད། ཡོད་མ་བོ་ཅང་ཡོད་ནི་མ་རེད། ད་ཁྱིམ་གི་འགྲུལ་བ་ད་ཅིག་སྒར་ག་ད་དུ་མ་ཡིན་ན། ད་རང་མོ་མྱི་ཁ་བཞག་རན་ཅག་ནི་རེད། དེ་ཡིན་ན་ད་མོ་ཤི་གི་ཤི་རིམ་ཡིན་ན་དེ་ཡིན་ན། ད་ཅིག་ཧི་གི་དེ་འགྲུལ་བ་ད་དུ་སོ་ཡིན་ན་ར་ཅིག་སྣེ་ལེན་འདྲ་ཟི་མེད་ནི་ནམ་ཟི་ཡིན་ན་ཅིག་ཇེ་མང་ཇེ་མང་གི་ད་ཁིར་གི་ཅིག་ཁྱི་དུ་ནི་ད་དུ་ཆ་ཐོན་བཏང་ན་ད་ཤི་གི་ཧི་གི་ཅིག་དུ་ཆ་ཀ་ཅིག་ཡར་འཇོག་འདྲ་ཟི་ཡིན་ན་ད་དུ་ཅིག་ཁུ་སྐྱག་སྐྱག་ཟི་ཡིན། ད་ཁུ་དུ་ཅིག་ཧི་གི་ཁ་ལྟ་ཟི་ཡིན། ད་དུ་ཁོང་གཉིས་ཀ་ཅིག་ཟི་ཡིན་ཉིག་ཟི་ཡིན་ཟི་ནི་ད་ཧི་གི་ཅིག་བཟའ་ཚང་བཟའ་བ་བོ་རང་གིས་ཅིག་དུ་ཆ་བོ་ཅིག་ཀ་ཆེན་འཛུགས་སྐད་དོན་ཆེན་འཛུགས་སྐད་དུ་ནི་ད་ཅིག་ཁིར་ཀ་ཅིག་ཅ་ག་འདྲ་འདྲ་ཅིག་བདེ་མོ་རེ་ཡོད་ན། ད་ཅིག་ཁིར་ཀ་ཅིག་གོན་པ་འདྲ་འདྲ་ཅིག་སྤུས་གཙང་རེ་ཡོད་ན། ཅིག་དུ་ཆ་བོ་བཞིན་ནི་ད་ཅིག་མྱི་ཟིག་ག་ཅིག་མྱི་བཟང་ཟིག་ཡེད་རྒྱུ་ཟིག་ད་ཅིག་བཞིན་རྒྱུ་ཟིག་འདྲ་ཟིག་མི་ཆི་དེ་དུ་ཡིན་འདུག་ནི། ནང་ཟིག་ག་ཡིན་ན་ནི་གང་ཟིག་གི་ཐོན་བཏང་དུས་ནི་ངོ་སྡུག་ཟིག་ཐུག་ནི་ལག་འབུག་ཟིག་བཟུང་ནི་ད་བཟའ་ཚང་བཟའ་བ་བོའི་ཐོག་ག་ཅིག་སྒར་སྡུག་འདྲ་ཟིག་ལྟ་ནི་ནི་ད་ངོ་འདྲ་ཟིག་ནག་ནི་ད་དུ་ཡིན་ནི་འདུག་འདུག་ནི། ད་ཅིག་ཁིར་གི་ཤ་ཉེ་ཉེ་ཀ་ཡིན་ན་ར་ད་ཅིག་ཁ་བརྡ་རེ་ཡིན་ནི་ཅིག་འདི་ཆི་དུ་ཆི་ཟིག་ནི་ཅིག་ག་བཤད་རྒྱུ་མེད་ནི། ཧ་མ་ཉེ་ཀ་ཡིན་ན་ར་ད་ཅིག་ཨ་ཕ་ཨ་མ་ཁྱོར་དུ་ཁྱུ་ཟོ་ཁྱུ་འཐུང་ཟིག་ནི་ད་ཅིག་གུས་བཀུར་བརྩི་འཇོག་འདྲ་ར་ཅང་མེད་ནི། མོ་ཡིན་ན་ར་ད་ཅིག་རང་གི་བཟའ་ཚེ་རོགས་རེད་བསམ་ནི་ད་ཅིག་དམིགས་བསལ་གི་ཅིག་ཁ་བརྡ་ཡེད་རྒྱུ་འདྲ་འདྲ་ཅིག་དེ་མོ་བཤད་རྒྱུ་འདྲ་ཅིག་ག་མེད་སི་ཁིར་ཀ་སྡུག་འདྲ་ཟིག་ཐུག་ནི་ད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 ་ས་མཚམས་ཟིག་ག་ཅིག་ཁིར་གི་ཁ་རོག་གེ་སོང་ནི་འཇམ་ཅོག་གེ་ཉལ་འཇོག་ནི། དེ་མོ་གི་མྱི་ཟིག་རེད། སྤྱིར་བཏང་གི་ཡིན་ན་ད་མོ་སྔར་གི་བཟའ་ཚེ་རོགས་རེད། མོ་འདི་ཅིག་ཡི་ཤ་ཟིག་ད་འདིར་དགའ་ཟིག་ཡིན་ནི་དགའ་ཟིག་གང་ན་ཡོད་ད། ད་མོ་འདི་ལོ་རྒྱུས་ད་མ་ར་མོ་རྒྱུ་མཚན་བཤད་དགོ་ནི་རེད། རྒྱུ་མཚན་བཤད་ན་ཨ་ནི་དངོས་གནས་བཤད་དགོ་ནི་རེད། ཨ་ནི་དངོས་གནས་བཤད་ན་དེ་མོ་གི་མྱི་ཟིག་རེད། ད་དེ་ཡིན་ན་ཁོང་ཆ་ག་བསྡད་དུ་ནི་ད་ད་ཅིག་ནམ་ཚ་འདྲ་བོ་ཧ་ར་ཅིག་འགོར་གི་འགོར་གི་དེ་ཡིན་ན་ད་ས་མཚམས་ཟིག་གི་ནི་ད་དེ་ཅིག་འགྲུལ་བ་དེ་སོ་ར་ཁྱེར་ཁྱེར་འོང་ན་ཅིག་ཤི་གི་སྒར་ག་མ་ཡིན་ན། ད་ཁྱོད་ཀྱི་ཅིག་སྒར་ག་མེད་གི་ཁོ་མྱི་ཁ་ཧང་དང་འཛིན་ནི་ད་ད་མུ་ཐོག་ཡ་དཔེ་མེད་གི་ཅིག་གཟར་སྡུག་འདྲ་བོ་ཡིན་ནི། མུ་ཅིག་སྒར་ག་འདྲ་བོ་ཡིན་ནི་ཁར་ག་ངོ་ཡང་འདྲ་བོ་ཡིན་ན་ཡང་དེ་འགྲུལ་བ་དེ་ཆ་ག་སོང་ཚར་ཤིན་ཟིག་ག་ཁྱོད་སེམས་ཟིག་ག་ཆི་ཟིག་བསམ་གི་ཡོད་མི་ཤེས། ད་ཁོས་ཅིག་རོགས་ཁ་ཅིག་ཅིག་ཅིག་བདག་པོ་ད་ཅིག་མྱི་སྐྱེ་ཡག་ཟིག་ཡིན། ཁྱོད་ཀྱི་དེ་ངོ་བལྟས་ནི་ད་ཅིག་དགའ་ཚུལ་ད་ར་གི་ཁྱོད་ཀྱི་ཅིག་བཤད་ཚུལ་འདྲ་བོ་མི་འདྲ་གི། དེ་མོ་ཟེར་ནི་ད་ར་གི་ཅིག་མི་དགོ་ནི་ད་ཅིག་ཧི་གི་དེ་མོ་སྣ་གི་སྣོག་གི་དོན་མེད་གི་ད་ཅིག་གཟར་སྡུག་འདྲ་འདྲ་ཏག་ཏག་ཡིན་ནི་ཅིག་མི་སྐྱིད་པ་ཟིག་བཟོ་ཁྱེར་འོང་ནི་དེ་མོ་གི་མྱི་ཟིག་རེད། ད་དེ་ཡིན་ན་ཁོང་ཆ་ག་བསྡད་དུ་ནི་ད་ད་ཧ་ར་ནམ་ཚ་འདྲ་བོ་ཅིག་འགོར་ནི་ད་དེའི་དགུན་ངོགས་དུ་ཐོན་ཅིག་ད་ད་དགུན་ངོགས་དུ་ཧ་ར་དགུན་འཇའ་ལ་ཡོད་གི། ད་དགུན་ཐ་ཆུང་གི་ནང་ཟིག་ད་རེད། ད་ཙག་ཏུ་སོ་ཅིག་ཡེ་ཟིག་ཙག་ཁ་ལྷོད་ཡོང་གོ་ནི་དེ་མོ་ཟིག་གི་སྐབས་ཟིག་ག་ད་མོ་ཧོང་བོ་དུ་སོ་ར་ཡར་ཟིག་བསྡུ་ཡོང་གོ་ནི་མོ་ལུས་གི་ཞ་ཡི་དུ་སོ་ར་ཡར་ཟིག་ཆེ་ཡོང་གོ་ནི་དེ་མོ་ཟིག་གི་སྐབས་ཟིག་ད་ཡིན། ད་ཉིན་ཚིག་ཟིག་ག་ད་ཉིན་གུང་ཟིག་ག་ད་མོའི་རྒད་པོ་ད་ཁོང་གཉིས་ཀྱིས་ཁོང་གི་ར་ནང་ཟིག་ན་ད་ཅིག་ལས་གི་ཡོད་ད། ས་མཚམས་ཟིག་ག་མོ་གི་སྒོ་ཟིག་གི་ཁོང་གི་རྒད་པོའི་མྱིང་གི་བཟུང་ནི་ཅིག་གི་འབོད་གི་འདུག་ད་དུས་ད་མོའི་རྒད་པོས་ཨོ་ཟེར་ནི་ད་ད་མ་ར་དེའི་ར་སྒོ་དེ་སོང་ནི་དེ་ཡི་ཐ་ད། ད་དུས་དེའི་ར་སྒོ་དེ་རྒད་པོ་ཟིག་ཐོན་དང་ཐ་ད་དེའི་རྒད་པོ་དེ་འབོད་གི་འདུག་ནོ། ད་དུ་ཆུ་སྡེ་བའི་ནང་གི་ཅིག་སྡེ་དཔོན་འཛིན་འདྲ་འདྲ་ཅིག་འགོ་བ་ཟིག་ཡིན་ཐ་ད། དེ་རེད། ད་ད་ཉིད་ཀྱི་ཁ་བརྡ་ཡེ་གོ་གི་མུག་ལ་ན་ལས་ཀ་ལས་གོ་ནི་རེད། ད་རང་མ་ར་ཉན་འདར་ན་གོ་གི་ད། ད་ཁོང་ཆ་གི་ཡུལ་ཕྱོགས་གི་ད་ད་ད་འདི་ཞི་མོ་དེ་མོ་ཡུལ་ཕྱོགས་འབྲོག་ས་དེ་དེ་ས་མྱང་བཟུང་ནི་ད་དེ་ནི། ད་ཅིག་གི་མྱི་མང་ང་ཟིག་གི་ཆུའི་ས་ཆ་འདི་ཡིན་ཙི་གི་ནི་ནས་ཉོ་ནས་ཡོང་ནི་རེད། ད་འབྲོག་ཁ་ཆ་ག་ཡིན་ན་ད་རོང་ས་ཡོང་ནི་ད་ནས་མ་ཉོ་མ་གི་རེད། དེ་གི་ནས་ཉོ་ནས་ཡོང་དོན་ནི་རེད། དེ་གི་ད་ནས་ཉོ་མང་ང་ཟིག་དེར་ཡིན་ནི་ད་ཐོན་དོ་གི་ད། ད་འདི་ཆ་གི་ནས་ཉོ་རྒྱུ་བོ་ད་ཉི་མ་ཆ་ཙི་གི་མི་ཚག་གི། ད་ཡར་མར་ཆ་ག་ནས་ནས་ཉོས་ནི་ད་ད་དེ་གི་དེ་ཆ་ཡི་སྣོད་གི་ནང་བླུགས་ནི་ད། ད་དེ་གི་དེར་ཡེ་རྒྱུ་ད་ཡར་དུ་འགོར་གི་དེ་ཡིན་ན། ད་འདི་ཆ་གི་སྣ་རྟ་དེ་ཆ་ག་ད་ཁྱིམ་ཚང་ཁྱིམ་ཚང་ང་བགོས་ནི་ད། ད་ཁྱིམ་ཚང་ཁྱིམ་ཚང་གི་ཅིག་ཆེ་རེ་ཆེ་རེ་ཡིན་ནི་འཛིན་རྒྱུ་མང་གི། དེ་མི་ད་ཀུན་པོ་ལྷན་ཟིག་ཧ་གི་ཅིག་བསྡུ་ས་ད་ད་འདོགས་ས་ད་ཀུན་ཚང་ཀུན་པོ་མི་ཆག་གི། དེ་མི་ཚད་གི་དེ་ཆ་ག་ནས་ཉོ་ཆ་ག་ཅིག་ཧ་གི་ཁྱིམ་ཚང་ཁྱིམ་ཚང་ང་ཅིག་རེ་བསྡད་དུ་དུ་མ་ཡིན་ནི་འདུག་ས་གི་ར་བ་གི་མེད་ཁ་རེ། དེ་ཡིན་ན་ད་ཁྱེད་ཀ་རྒད་པོ་ཟིག་གི་མྱིང་གི་བཟུང་ནི་ད། དུ་ཡོང་རྒྱུ་རེད། དུ་ཡོང་ན་ད་དུ་གི་ཁྱེད་ཀྱི་དེའི་སྣ་རྟ་ཆ་ག་བདག་ཟིག་ཆི་རྒད་པོ་ཅིག་གི་ཧྲ་ལ་ཟིག་ཆི་དུ་ཟིག་ནི་ད་བྱ་གོ་གི་ད། ཨ་དེའི་རྒད་པོ་དུ་མོ་དེའི་དགའ་རོགས་ཅན་པོ་ཞི་ལུ་དེའི་ཧ་གི་མྱིང་རེད། མོ་རང་ང་ཅིག་ཆི་ཟིག་གོ་དང་ཐ་གོ་ཨ་ག་དུ་མི་ན་དུ་ཟེ་གོ་ནི་ཨེ་ན་བསམ་ནི་དུ་ཡིན་ནི་ད། ཡིན་ད་ད་དུ་ད་ཧ་གི་བརྫིས་དང་ད་ཧ་གི་ནོར་རྒྱུ་ཟིག་མེད། དུ་ཡི་ད་དུ་ནི་ད། ད་དེ་མོ་ཟིག་ཡོང་རྒྱུ་རེད་དེ་ནི་བྱ་གོ་གི། ད་ད་གི་མོ་གང་ཟིག་ག་ཅིག་ཚ་བོ་ཚ་བ་ཚ་གི་ཚ་གི་ཟ་ལོག་གི་ད། ད་མོ་སེམས་ཟིག་ག་ཨ་ག་དེ་ཧི་གི་ཞི་ལི་ཧར་རྒན་དུ་སོ་ཐོན་ཁྱེར་འོང་ན། རོགས་པ་དུ་མོའི་དགའ་རོགས་ཅན་པོ་ཞི་ལི་དུ་སོ་ཁིར་ཀ་སོ་ཡོང་མེད་ད། ཧ་བོ་གཉིས་ཀ་སོ་ཐོན་ཡོང་མེད་ད་ནས་ཉོ་ནས། དུ་མ་ཡོང་ཁ་ཡི་རང་གི་ད་རང་དེ་ཞི་ལི་ཧར་རྒན་དེ་ཁ་ནས། ད་མོ་རོགས་པ་ཞི་ལི་དེ་སྐད་ཆ་ཟིག་ད་ཅིག་གོ་གི། ད་ཧ་གི་མོ་དེ་ཅིག་སྐད་ཙི་བསྐུར་ན་བ་གི། དུ་བསམ་ནི་མོ་རང་ང་དགའ་ན་གི་དགའ་ན་གི་ཧ་གི་རང་ང་ཅིག་ཧ་གི་ལག་གི་ལས་ཀ་དུ་སོ་ཆི་རིག་ཡིན་ནི་ལས་གོ་དུ་ཧ་གི་མི་ཤེས་གི། དེ་མོ་ཟིག་གི་ད་མོ་དེ་རྒད་པོ་ཅན་པོ་ཡ་ར་ཐོན་ཁྱེར་འོང་ད་ད་གི་མོ་ད་ཆི་ཟིག་ཟེར་གོ་གི་ཟིན་ནི་ཡིན་ད། ད་མོ་སི་ར་བཤད་བསྡད་ཟིག་ད་དེ་ཡིན་ནི་ད་ཆུ་ཆུ་དེ་ཡུལ་ཕྱོགས་ཚ་ཟིན་སོ་གི་དུ་ཚ་གི་ཅིག་འབྲོག་ས་ཟིག་གི་ད་དེ་མོ་ཅིག་འབྲོག་ཁ་མང་ང་ཟིག་ནས་ཉོ་ཐོན་དོ་གི་ཟེར་གོ་གི་ད། ད་དེ་སྣ་རྟ་ཆ་ག་བདག་ཡིན་ནི་ད་ར་གི་ཅིག་གི་དུ་ཆ་ག་འདུག་ས་གི་བ་གི་མེད་གི། དེ་གི་ངི་ཆ་གི་གྲོང་ཡི་ནང་ནས་ཁྱིམ་ཚང་ཁྱིམ་ཚང་ཧ་གི་ཅིག་བགོས་ནི་ད་ཧ་གི་མ་བསྡད་དེ་མ་གི་ཟེར་གི། དེ་གི་ད་ཨ་གུ་ལོ་ཅིག་རྒད་པོ་ཟིག་ཅིག་དེ་མོ་ཟིག་ཡོང་ནི་རེད་ཟེར་གི། དེ་གི་ཅིག་ཟིག་གི་ཡོང་སོ་ཁ་ད་དེ་ཆ་ག་ཅིག་ད་དེ་སྣ་རྟ་སོ་ད་དེ་སོ་ཅིག་འདོགས་ས་ད་དེ་གི་ར་ཨ་བ་གོ་གི་ཟེར་གི། དེ་མོ་གི་ཅིག་སྣ་བོ་སྣ་བ་ཟིག་ཧ་གི་མི་གོ་རྒྱུ་མང་མང་ཟིག་བཤད་དུ་ནི་ད་ད་ཡ་ར་ཁྱིམ་མ་འཛུལ་དང་ད། ད་རང་མོ་ཅིག་ལག་གི་ལས་ཀ་དུ་སོ་ཆི་རིག་གི་ལས་གོ་ད་མི་ཤེས་ནི་མོ་ཅིག་ཧ་གི་དགའ་ནི་འདྲ་འདྲ་རང་ཅིག་ཚར་རོ་ཟིག་ལོག་གི་ད། ད་ད་གི་མོ་ལག་གི་ལས་ཀ་དུ་སོ་ཅིག་ཚར་ནི་དུ་ཡིན་ནི་ད། ད་ར་ཁྱིམ་མ་སོང་ནི་ཁྱིམ་སོང་ན་ཅིག་ལས་རྒྱུ་རེ་ཡོད་ད་དུ་སོ་ཅིག་ལས་ནི། དེ་མོ་ཟིག་གི་ཅང་ཆེ་ཟིག་མ་འགོར། ས་མཚམས་ཟིག་ག་ད་སྒོ་ནས་ཅིག་གི་འབོད་གི་འདུག་གི། ད་ད་མོ་ཡིན་ནི་རེད་ཡ་བསམ། མོ་རང་མ་ར་སྔ་ཡིན་ནི་སྒོ་བུད་བཏང་ནི་ད་ཁོང་གི་རྒད་པོ་ར་མོ་རྫ་རྫ་ཐོན་དང་ཐ་ད། ཁོང་གི་མོ་གི་ར་སྒོའི་ཁ་ན་སྐྱམ་ཉི་གཉིས་ཐོན་འདུག་གི་ད། སྣ་མ་ཆ་ཙིག་ར་དེ་འདུག་གི་ད། ཁོང་ཆ་གི་དེའི་སྡེ་བའི་ནང་གི་རྒད་པོ་ཟིག་ད་ཡིན་ཐ་དེའི་སྐྱ་ན་ཡོང་འདུག་གི་ད། ད་རང་མོ་གི་སྐྱམ་ཉི་དེ་གཉིས་ཀ་ད་མོའི་དགའ་རོགས་གི་ཞི་ལི་ཧར་རྒན་ད་ཞི་ལི་གཉིས་ཀ་རེད། ད་རང་མོའི་དགའ་རོགས་ཞི་ལི་ཧ་བོ་གཉིས་ཀ་ཐོན་འདུག་མོ་དེ་ནོ་རང་དགའ་ན་གི་ད་ཧ་གི་བདེ་ན་མི་དགོས་ཧ་གི་ད་ཆི་ཟིག་ཡེ་གོ་ནི་ར་གི་ད་འདི་སོ་ཨེ་བདེ་ན་བསམ། ད་གི་རང་མོའི་ཧ་གི་ཅིག་ཆི་ཟིག་འདི་ཟིག་འདྲ་མེད་གི་ཨར་ཀ་ཐ་ཟིག་ནི་ཡིན་ད། ཞི་ལི་མར་ཀ་ཐ་མར་ཀ་ཐ་འདྲ་ཟེར།